བླ་མ་རྣམ་པ་སྐུ་ཁམས་དྭངས་མ་ཨེ་ཡིན་ལགས། ཨོ། ངེད་གཉིས་བདེ་མོ་ཡིན། ཁྱོད་དོན་དག་ཅི་ཡོད་ནས། དང་པོ་སྡོད་དང་། བླ་མ་རིན་པོ་ཆེ། ང་ཡོང་དོན་ནི། སྤྱིར་བཏང་གི་ང་ཚོང་ལས་པ་ཞིག་རེད་ཨ། དེ་འདྲ་ཡིན་དུས་བླ་མ་རྣམ་པ་ལ་འཕྲོད་བསྟེན་བྱ་རྒྱུ་ཞུ་དགོས་དང་། རྟ་རྒྱུག་དགོས། མེ་ཏོག་འཐུ་དགོས། ཨང་སྤོས་ཀྱི་ཕྲེང་བ་འདྲ། དགོས་སུ་ཨེ་ཡོད་ན་བསམ་ནས་བཙལ་ཡོང་ཟིན་ཡ། ཨོ་ཡ། ཨོ། དེ་ནས་ཁྱོད་ཚོང་པ་ཆེན་པོ་ཞིག་ཡིན་ས་མིན་གི་ནས། བླ་མ་ལགས། དེ་ནས་ཕ་ཕྱུག་པོའི་ཚོད་ཀྱི་ཕྱུག་པོ་འདྲ་ཅི་མ་རེད་དེ། འོན་ཀྱང་སྤྲང་ཇོ་རིའི་ཚོད་ཀྱི་ཕྱུག་པོ། རང་ལས་ཚོད་ཀྱི་རང་འཁྲི། གཟུགས་པོའི་ཚོད་ཀྱི་བཅོས་སྐྱོང་བྱས་ཏེ། འདི་འདྲ་ཚོང་ལས་བྱེད་འགྲོ་མཁན་ཞིག་ཡིན། འོན་ཀྱང་གི་མ་རྩ་ཕྱུག་པོ་ཟེར་གྱི་དེ་ཅི་འདྲ་ལེན་ནས་ཕྱུག་པོ་རེད་གི་ལེན་ས་རེད་གོ་ལགས། ཕྱུག་པོ་ཨང་། ངས་ཁྱོད་ལ་དྲི་བ་སྣེ་ཁ་ལྔ་འདྲི་རྒྱུ་ཡོད། དྲི་བ་དང་པོ་འདྲ་ཡིན་ན། ཁྱོད་ལ་དཔལ་འབྱོར་ག་ཚོད་ཚར་གྱི་ཡོད་ཨ། ཨོ། དཔལ་འབྱོར། དཔལ་འབྱོར་བཤད་ན་སྤྱིར་བཏང་བླ་མ་ཁྱེད་ལ་གསལ་བཤད་བྱེད་དགོས་ཀྱི་མ་རེད་དེ། འོན་ཀྱང་གི་ཁྱེད་ཀྱིས་དྲིས་དུས་ངས་མ་བཤད་རང་བཤད་རེད། ཁང་པ་ལ་ཆ་བཞག་ན་ཕལ་ཆེར་ཁང་མིག་བརྒྱ་ཚོ་ཁ་ཤས་ཡོད་ཀྱི་རེད། སྒོར་མོ་ལ་ཆ་བཞག་ན་སྒོར་མོ་ཁྲི་སྟོང་ཚོ་གཅིག་ལ་ཉེ་བ་ཡོད་ཀྱི་རེད། དེ་ནས་འདིའི་ནང་ལ་ཆ་བཞག་ན་ཁྲི་བརྒྱ་ཚོ་ཁ་ཤས་ཙམ་ཡོད་ཀྱི་རེད་ལགས། དཔལ་འབྱོར། དཔལ་འབྱོར་སྤྲང་མོ་ཡོད་ཟེར། རེད་དེ་ངས་ཁྱོད་ལ་དྲི་བ་གཉིས་པ་ཞིག་འདྲི། འོ་ན་ཁྱོད་ཀྱི་བརྩེ་དུང་དང་བཟའ་ཚང་གི་གནས་ཚུལ་ཅི་འདྲ་ཞིག་ཡིན། ཨོ། ལགས་སོ་བླ་མ་ལགས། དེ་འདྲ་ཡིན་དུས་ད་ང་འདྲ་ཡིན་ན་ད་ལྟ་གཉེན་སྒྲིག་བྱས་ཚར་ལེ་རེད། མ་ཚད་ཀྱི་བུ་ཕྲུག་གཉིས་ཡང་ཡོད་རེད། ཕ་མའང་ཚང་མ་མགོ་འཛོམས་ཡིན། ཨོ། དེ་འདྲ་ཡིན་ན་ཁྱོད་ངོ་མ་བཟའ་སྤུས་གཙང་པོ་སྤྲང་མོ་གི། རེད་དེ་ངས་ད་དུང་ཁྱོད་ལ་དོན་དག་གཞན་པ་ཅིག་འདྲི་རྒྱུ་ཡོད་རེད། དེ་ནི་གང་རེད་ཟེར་ན། ཁྱོད་ལ་ད་ལྟ་དབང་ཆ་འདྲ་ཅི་ཨེ་ཡོད། ཨོ། ལགས་སོ། བླ་མ་ལགས། དབང་ཆ་ཡིན་ན་སྤྱིར་བཏང་གི་ངེད་ཚང་གི་བཟའ་ཚང་ནང་གི་བཟའ་དཔོན་ཡིན། མ་ཚད་གི་ང་རང་གི་ལག་འོག་ཏུ་ལས་ཀ་ལས་མཁན་མི་བརྒྱ་ཚོ་ཁ་ཤས་ཡོད། དེ་འདྲ་ཡིན་ན་དྲི་བ་རྗེས་མ་འདི་ལན་དེ་ཕལ་ཆེར་ཁྱོད་ཀྱིས་འདེབས་ཚར་ལེ་རེད་གི། ཅི་རེད་ཟེར་ན་དཔལ་འབྱོར་དང་དེ་ཚོ་ཚང་མ་ཡོད་ན་སྙན་གྲགས་ཡང་ཕལ་ཆེར་ཡོད་ཀྱི་རེད་པ། ལགས་སོ། སྙན་གྲགས་ཡིན་ན་ད་སྤྲང་མོ་ཅིག་ཅི་ཡོད་མི་ཤེས་ཏེ། གང་ལྟར་ཀྱང་ང་རང་གི་ལྟ་སྟངས་ཡིན་ན། མཐོ་ཨ་ཁུ་སྤྱི་དཔོན་ཟུར་ཐོག་དང་དམའ་ར་ཙི་རྒད་པོ་ཡ་ད། ཕལ་ཆེར་ང་ངོ་མི་ཤེས་མཁན་མི་དེ་དཀོན་པོ་འདྲ་ཡིན་གྱི་རེད་པ། དེས་ན་ངས་ཁྱོད་ལ་ནན་ཏན་གྱི་སྒོ་ནས་དྲི་བ་ཆེས་རྗེས་མ་དེ་འདྲི་རྒྱུ་ཡིན། འོ་ན། ད་ལྟ་ཁྱོད་ཀྱི་ལུས་པོ་བདེ་ཐང་གི་གནས་ཚུལ་དེ་ག་འདྲ་རེད་དེ་གི། ཨོ། བདེ་ཐང་། བདེ་ཐང་ཡིན་ན་སྤྱིར་བཏང་མི་བདེ་བ་སྤྲང་མོ་འདྲ་ཅི་མེད་དེ། གློ་བ་དེ་ངན་པ་འདྲ་ལུས་འདུག་དེ་འདྲ་ཡིན་ཏེ་གློ་གཅོང་ཟེར་མི་ནད་ངན་ཞིག་ཡོད་རེད་ཟེར་གྱི་དེ་ཨེ་ཡིན་ན་དྲན། ངོ་མ་སྤྲང་མོ་སྐྲག་འདུག་སྙིང་འདྲ་གྲ་མ་མི་ཟིན་འདུག་ལགས། སྙིང་ཉེ་བའི་གྲོགས་པོ་ལགས། ཁྱོད་ཀྱིས་དྲི་བ་དང་པོ་བཞི་ལ་ལན་ཡག་པོ་ཐེབས་ཡོད་པས། དེ་དག་ཚང་མ་ད་ལྟ་ཁྱོད་ཀྱི་ལག་ཏུ་ཡོད་ལེ་རེད་ལ། ཁྱོད་རང་ཉིད་ལ་དབང་ལེ་ཡང་རེད། ད་ལྟ་ཁྱོད་ལ་མེད་པ་ནི་བདེ་ཐང་ཟེར་རྒྱུ་འདི་རེད། ཡིད་སྐྱོ་བ་ཅིག་ལ་ད་ལྟ་ཁྱོད་ཀྱི་ལག་ཏུ་ཡོད་པ་དེ་དག་ཚང་མ་ནི་བདེ་ཐང་ཟེར་རྒྱུ་འདི་མེད་ན། ཀླད་ཀོར་མ་གཏོགས་ཅི་ཡང་ཡིན་ལེ་མ་རེད། བླ་མ་ལགས། ཁྱེད་ཀྱིས་ཅི་གསུང་སྟངས་ཡིན། འདི་ན་དཔལ་འབྱོར་འཛིན་ག་འདི་ན་ཡོད་ལེ་རེད། འདི་ན་དབང་ཆ་འཛིན་ག་འདི་ན་སྙན་གྲགས་འཛིན་ག་འདི་ན་བརྩེ་དུང་འཛིན་ག་ཚང་མ་ཡོད་ལེ་རེད། དེ་ནས་གོ་ཐོས་ལེན་གི་ཟེར་ནས་ཅི་ཟེར་སྟངས་རེད་ལགས། གྲོགས་པོ་ལགས། ངས་བདེ་ཐང་འདི་མེད་ན་དཔལ་འབྱོར་ལ་སོགས་པ་ཅི་འདྲ་ཡོད་ན་ཚང་མ་གོ་ཐོས་རེད་ཟེར་དོན་འདི་འདྲ་རེད། ཁྱོད་འདི་ན་ཤོག་ང་ལ་དཔལ་འབྱོར་དང་བརྩེ་དུང་ཡོད། ང་ལ་སྙན་གྲགས་དང་དབང་ཆ་ཡོད། ཡིན་ན་ཡང་། དེ་དག་ཐམས་ཅད་ཀྱི་སྔོན་དུ་གལ་ཏེ་བདེ་ཐང་ཟེར་བ་འདི་མེད་ན། ཁྱེད་གཉིས་ཀྱི་ལག་ཏུ་ཡོད་པ་ཚང་མ་ནི་གོ་ཐོས་རྐྱང་རྐྱང་རེད། རྩིས་སྒྲུབ་ཡོད་ཚད་ཀྱི་མགོ་བཟུང་ས། བྱ་བ་ཐམས་ཅད་ཀྱི་རྨང་གཞི། ལས་འབྲས་མཐའ་དག་གི་རྩ་བ། ང་ཚོ་ཚང་མས་བདེ་ཐང་ལ་འབད་པར་བྱ།